རྒྱ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ད་རེས་ངེད་ཀྱིས་རྣམ་པ་ཚོ་ལ་ཡ་ཨ་ནི་ང་རང་ཚོའི་གི་ད་སྤྱི་ཚོགས་ཀྱི་གནས་སྟངས་ད་ལྟའི་གི་གནས་སྟངས་འགྲོ་བཞིན་པ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཉེ་བའི་ཐོག་ལ་གཅིག་བྱེད་རོགས། ང་ཚོའི་བོད་པའི་གི་ལས་དབང་དང་སེམས་ཁམས་ཀྱི་ཐོག་ལ་ཕྱོགས་གཅིག་ཞུ་བ་ཡིན་ན། ད་ང་ཚོ་མི་གཅིག་ཡིན་པའི་ཆ་ནས་འཛམ་བུ་གླིང་འདི་གི་ནང་ལ་རོགས་མི་གཅིག་ཡིན་པའི་ཆ་ནས་མི་ཚང་མ་ལ་ཨ་ནི་སེམས་ཁམས་ཀྱི་ཐོག་ལ་ཡ་ཨ་ནི་ལྟ་སྟངས་ལྟ་ཚུལ་མྱོང་ཚོར་འདྲ་མི་འདྲ་ཅིག་ཡོང་གི་ཡོད་ར། འདི་གཙོ་བོ་སེམས་འདི་རོ། ད་ང་ཚོའི་གི་སེམས་ཀྱི་ནུས་པ་ཆེ་ཆུང་འདི་སོ་སོའི་གི་ཨ་ནི་ཉམས་མྱོང་ལ་རག་ལས་ཀྱི་རེད། སོ་སོའི་གི་སློབ་སྦྱོང་གང་ལྟར་ག་རེ་བྱས་ཡོད་ན་འདིའི་ཉམས་མྱོང་ལ་དཔག་པའི་གི་སོ་སོ་གི་སེམས་ཚོར་གྱི་ནུས་པ་དེ་ཡོད་རེད། རེད་བ། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་weakest point ལབ་ཀྱི་རེད། ད་ཐབས་སྐྱོ་བ་གཅིག་ལ་ཡ་ཨ་ནི་བོད་རིགས་སྤུན་ཟླ་གཅིག་གིས་གཅིག་ལ་ཡ་མགོ་སྐོར་བཏང་ཡ་དེ་ག་རེ་རེད་ལབ་ན། Emotional blackmail། ང་ཚོ་སེམས་ཀྱི་ཐོག་ནས་ཨ་ནི་སྙིང་རྗེ་འགྲེལ་བཤད་གཞན་པ་བརྒྱབ་ནས་བསྟུན་ཡ་འདི་འདྲ་ཅིག་ཡོད་རེད་བ། འདི་གཅིག་བྱས། གཉིས་པ་འདི་དཔེར་ན་ང་ཚོ་གིས་ད་དཔེར་ན་ཆོས་བྱེད་པ་ཡིན་ན་ཆོས་བྱེད་སྟངས་ཤེས་ཡ་དེ་ཤེས་པ་བྱེད་དཔེ་གལ་ཆེན་པོ་རེད། དཔེར་ན་སེམས་ཟེར་ཡ་དེ་ང་ཚོ་སེམས་ལབ་ཡ་དེ་གི་བསམ་བློ་བཏང་སྟངས་སྒང་ལ་ཁྱད་པར་དཔེ་འགྲོ་གི་རེད། ཨ་ནི་སེམས་ཀྱི་མཉམ་དུ་ལ་ཡ་འབྲེལ་བ་ཡོད་པ་དེ་ང་རང་ཚོའི་ཁོར་ཡུག་དེ་རེད་རོ། ད་ཐད་ཀར་གྱི་འབྲེལ་བ་ཡོད་པ་དེ་ཁོར་ཡུག་བྱས། ཨ་ནི་སོ་སོ་གི་སེམས་ཀྱི་བྱེད་ལས་རྣམ་གཞག་ཆགས་ཀྱི་ཡོད་རོ། དེ་གཅིག་རེད། ད་དགེ་སྡིག་སྒང་ལ་བསམ་བློ་བཏང་བ་ཡིན་ན་ཁ་ཤས་ཀྱིས་ད་ང་ཚོ་ཉ་ལ་སྦྱིན་པ་བཏང་ནས་ཚོད་དང་མེ་བ་ཁོ་ར་བི་སི་ཀིཊ་དང་འདྲ་མི་འདྲ་བྷི་རེཌ་དང་གཡུགས་ནས་ཉ་ཕོ་ར་བསད་ཀྱི་ཡོད་རེད། ཉ་ཚང་མ་ཤི་གི་ཡོད་ད། ཁ་ལག་དེ་འདྲ་དང་འདི་གི་སྦྱིན་པ་ཚབ་ཀྱི་པེ་ཤག་འདི་ཡང་ན་སྤྲང་པོ་གད་སྐུ་ཅིག་མེད་རྒྱུ་ཁ་ལག་མེད་རྒྱུ་འདི་འདྲ་ཅིག་ཁ་ལག་སྤྲད་ཐུབ། ཡང་མིན་ན་ཁྱི་ག་ཚད་དུ་ད་གྲོད་ཁོག་སྟོང་པ་ཐིབས་བསྡད་རྒྱུ་འདི་འདྲ་ཡོད་རེད་ད། སི་ཊི་རིཊ་ཌོག་ལབ་རོ། ཁྱི་འཁྱམ་འདི་ཚོ་དེ་འདྲ་ལ་སྤྲད་ཐུབ་པ་ཡིན་ན་འདི་སྒྲུབ་བྱེད་རེད། ཉ་འདི་ཁོ་རང་ཁོ་རང་གི་འཚོ་གནས་བྱེད་ཡས་ཀྱི་ཆུ་གི་ནང་ལ་ཡོད་རེད། ཁོ་ལ་སེམས་ཁྲལ་གང་ཡང་ཡོད་མ་རེད། ཁོ་གྲོད་ཁོག་སྟོང་ནས་ཤི་ཡས་ཡོད་མ་རེད། ད་ནང་ད་བལ་ཡུལ་ནང་ལ་ཡ་བྱ་བྱིའུ་ལ་ཡ་ད་སྦྱིན་པ་བཏང་དང་མ་བཏང་ཨང་གུ་ཚང་མ་གྲོད་ཁོག་ཏི་རི་རྐྱང་རྐྱང་རེད། ཁོ་ཚོ་ཤི་འགྲོ་གི་ཡོད་རེད། གྲོད་ཁོག་གས་ནས། འདི་ཚང་མ་སྡིག་པ་རེད་ད། ད་ཀུན་སློང་གིས་ད་ཁྱེད་རང་སྙིང་རྗེ་བྱེད་ཀྱི་ཡོད་རེད་བ། དེ་ཚོ་རིགས་དེ་ཚོ་ང་ཚོ་བསམ་བློ་བཏང་ནས་ལས་ཀ་བྱེད་ཡས་ཅིག་ཆགས་བསྡད་རེད། འདི་དང་གཅིག་པ་གཅིག་རྐྱང་ང་ཚོ་འོས་ཤོག་སྐབས་ལ་ད་ཨ་ནི་སོ་སོ་ལྟ་བ་ལངས་ཕྱོགས་གཅིག་ལ་དགའ་ཕྱོགས་གཅིག་ལ་རོ། ཨ་ནི་འགྲེལ་བཤད་ལོག་པ་དཔེ་དྲུག་གསུམ་18་བརྒྱབ་ནས་ཨ་ནི་མི་ཚང་མ་ལ་ཡ་སེམས་ཁམས་ཀྱི་ཐོག་ནས་ཡ་དཀྲུགས་ནས་ཨ་ནི་ཅིག་བྱས་པ་ཡིན་ན་རྒྱལ་ཁབ་ཀྱི་དོན་དག་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད། འདི་ཉེས་པ་དང་སྡིག་པ་ཆེན་པོ་ཞེ་པོ་རེད་ད། རོ། སྤྱི་ཚོགས་འདི་གི་ནང་ལ་ང་ཚོ་དགེ་སྡིག་དབྱེ་བ་དཔྱད་ཤེས་ཀྱི་མི་འདུག་ད་སོ་སོ་ལྟ་བ་ལངས་ཕྱོགས་ཅིག་ཡོད་པ་ཡིན་ན་རོ། གཅིག་པ་ཡིན་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་བཀའ་བཏང་ན་རེད། སྤྱི་རྒྱུ་སྒེར་བདག་ཟ་བ་ཡིན་ན་རེད། བོད་གཞུང་གི་པེ་ཤག་རྐུ་མ་བརྒྱབ་ནས་ཟ་ཡོད་པ་ཡིན་ན་རེད། གང་ལྟར་ནག་ཉེས་ག་འདྲས་བྱས་ན་ཀྱེ་སྤྱི་པའི་རྒྱུ་ཟ་ནས། ད་དེ་ཚོ་ལ་ཡང་སྡུག་ཅག་མ་བརྩི་བ་བྱས། ད་སོ་སོ་ལྟ་བ་ལངས་ཕྱོགས་མ་མཐུན་པ་དེ་ཚོ་གི་རིགས་ལ་ཡ་ཆུང་ཙག་དེ་འདྲ་ལ་སྐད་ཆ་འདི་ལ་ཡ་གྲོ་བཏགས་ནས་བཟོས་ནས་ཨ་ནི་བྱེད་ཡས་ཤིག་ཏོ། འདི་ང་ཚོ་སྤྱི་ཚོགས་ནང་ལ་འདི་ལ་སྡིག་པ་ཆེ་ཡོད་མ་རེད། ད་ནང་པ་ཆོས་ཟེར་ཡ་འདི་འདི་འདྲ་མ་རེད། དངོས་གནས་སྡིག་པ་ཆེན་པོ་ཞིག་རེད་ད། གང་ཡིན་ཟེར་ན་ཁྱེད་རང་ཚོ་གི་ལྟ་བ་ལངས་ཕྱོགས་གཅིག་པ་གཅིག་གི་ཆུང་ཙག་གཅིག་གི་གནོད་འདི་རོ་རྒྱལ་ཁབ་ལ་སྐྱེལ་དགོས་རེད། རྒྱལ་ཁབ་ལ་ཕན་ཐོགས་མ་ཐོགས་གཅིག་གི་སྐད་ཆ་ག་ཚོད། དཔེར་ན་སྲིད་སྤྱི་26་སྒང་ལ་རོ་མི་ཡག་པོ་ཅིག་མ་འཁོད་པ་ཡིན་ན། ཁྱེད་རང་ཚོ་འཐུས་ཤོར་ཆུང་ཆུང་ཞིག་སྤྲོད་ན་ཀྱེ་ཉེས་པ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། རྒྱལ་ཁབ་ཀྱི་དོན་དག་རོ། རེད་མ་རེད། བསམ་བློ་ཡག་པོ་བཏང་དགོས་རེད་ད། སོ་སོ་ལྟ་བ་ལངས་ཕྱོགས་གཅིག་ལ་གཅིག་པོ་ལ་ཡ་དགའ་ནས་ཨ་ནི་རྒྱལ་ཁབ་འཕྲོ་བརླག་བཏང་ཡ་དང་རྒྱལ་ཁབ་ཕུང་ཡ་དང་དེ་འདྲའི་གནས་སྟངས་ཀྱི་སླེབས་པ་ཡིན་ན། ཨ་ནི་འདི་ཁྱེད་རང་ཚོ་འདི་ལ་ཉེས་པ་ཆེ་སྡིག་པ་ཆེ་ཡོད་མ་རེད་ད་ཁྱེད་རང་ཚོ། ད་ཁྱེད་རང་ཚོས་མཚམས་མཚམས་དཔེར་ན་མི་སྒེར་ལ་ལྟོ་རེ་འདུག་ཟེར་ལབ་ཡ་ཞིག་འདུག་ད་དེ་ཚོ་ད་སྡིག་པ་ཡོད་ཡོད་རོ། དེ་ལས་ཆེ་ཡ་ལ་རྒྱལ་ཁབ་ཀྱི་སྡིག་པ། རྒྱལ་ཁབ་ཁོ་རང་ལ་ཡ་འདི་ཆགས་འགྲོ་གི་ཡོད་རོ། དེའི་བསམ་བློ་བཏང་ཡ་དེ། གལ་སྲིད་ཁྱེད་རང་ཚོ་ནང་པ་ཡིན་ན། གལ་སྲིད་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་ཚོ་གི་ཨ་ནི་ཅིག་གི་བརྟན་བཞུགས་ཕུལ་དགོས་ཡོད་ན་བརྟན་བཞུགས་འདི་རེད་ད། གཞན་པ་གང་ཡང་ཕན་གྱི་ཡོད་མ་རེད། ད་སྤྱི་ཚོགས་ཀྱི་ནང་རྒྱལ་བ་རིན་པོ་ཆེ་མཚན་དེ་འཁྱེར་ནས་བེད་སྤྱོད་བཏང་ནས་ཨ་ནི་བྱེད་ཡ་མང་པོ་བྱེད་ཀྱི་འདུག་ད་དེ་དུས་ཚོད་དུ་ཡོད་རེད། ད་མི་ཚང་མ་ལྐུགས་པ་མ་རེད་བ། མི་ཚང་མ་གཉིད་སད་རེད། དེའི་ཐོག་ལ་བསམ་བློ་ཡག་པོ་བཏང་རོགས། ད་ང་རང་ཚོའི་ངོས་ནས་རེད་བ། དཔལ་འབྱོར་ཟེར་ཡ་དེ་མེད་པ་ཡིན་ན། དཔལ་འབྱོར་མེད་ན་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་ལ་གཙོ་བོ་དེ་དཔལ་འབྱོར་ཆགས་བསྡད་རེད། དེའི་ནང་ནས་ང་ཚོ་གི་སྤྱི་ཚོགས་དེ་ད་ལྟའི་གི་གནས་བབ་དེ་ལ་ཡ་རང་ཁ་རང་གསོ་ལབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ཚོ་བསམ་བློ་ཁོ་རང་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལ། སོ་སོ་དགའ་ཕྱོགས་རྙེད་སོགས་ལ་བྱས་ད། མི་ལ་ཡ་ད་ནུས་པ་ཡོད་སྐྱོ་དེ་ཚོ་མ་ཐོན། ད་PhD་ཌོག་ཊར་ག་ཚོད་ཡོད་རེད། ང་ཚོ་ནང་ཐོན་སྐྱོ་ད་ཌིག་རི་ཐོན་སྐྱོ། ག་རེ་བྱས་ནས་ཐོན་གྱི་ཡོད་མ་རེད་ད། དེ་སྤྱི་ཚོགས་ཁྲ་ཁྲ་པ་ཁྲ་བྱེད་འདུག་གང་ལ་ད་ཁོ་ཚོ་ཆོ་མེད་སྐྱོ་མཐོང་གི་ཡོད་རེད། རེད་བ། དེ་ཚོ་ཁྱོན་ནས་ཁོ་རང་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་དཔེར་ན་ང་ཚོ་གི་དཔལ་འབྱོར་ཡོད་པ་ཡིན་ན། ང་རང་ཚོ་གི་མ་འོངས་པ་ལ་སྤུ་གུ་དུས་རབས་གཅིག་སྤུ་གུ་100། ཨ་ནི་ལོ་10་གི་ནང་ལ་ཨ་ནི་འཛིན་གྲྭ་ད་ཅིག་སློབ་གྲྭ་མཐོ་སློབ་ཐོན་འགྲོ་གི་རེད་བ། འཛིན་གྲྭ་12་བར་དུ་ནང་ལ་དེ་འདྲའི་གཅིག་གི་ནང་ལ་ཡ་ཨ་ནི་སའིན་ཊིསི་10་སྟོན་གྱི་ཡིན། ཨ་ནི་PhD་ཌོག་ཊར་འདི་ག་སྟོན་གྱི་ཡིན། རེད་བ། ལོ་ཡར་ལོ་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱེད་འདི་ག་སྟོན་གྱི་ཡིན་ལབ་ནས་དེ་འདྲའི་གི་ཐོག་ལ་དཔལ་འབྱོར་བསྐྲུན་ནས་ང་རང་ཚོ་སི་པེ་ཤལ་ཨ་ནི་དམིགས་བསལ་གྱི་སློབ་གྲྭ་འདི་འདྲའི་བཟོས་ནས་ང་རང་ཚོ་རྒྱལ་ཁབ་ལ་ཡ་ཕན་ཡ་གཅིག་བྱས་རོགས། དཔལ་འབྱོར་གྱི་བརྒྱུད་ནས་ང་ཚོ་རིག་གཞུང་སྒང་ལ་ཨ་ནི་མི་ཉམས་ཨ་ནི་གོང་འཕེལ་བྱེད་ཡ་ཡོད་རེད། ཡར་རྒྱས་བཏང་ཡ་ཡོད་རེད། ཤེས་ཡོན་གྱི་ཐོག་ལ་ད་ལྟ་དཔེར་ན་ང་རང་ཚོ་གི་ད་སྐད་ཡིག་ཐོག་ལ་རེད་བ། ཨ་ནི་དེ་གི་ཐོག་ལ་ཡ་འདྲ་མི་འདྲ་ང་རང་ཚོ་ཡར་རྒྱས་བཏང་ཡ་ཡོད་རེད། དེང་སང་ད་སྤྱི་ཚོགས་དེ་འགྱུར་བ་ཐེབས་ཡོང་དུས་སྒང་ལ་ང་ཚོའི་གི་ད་དཔེ་ཁོ་རང་ཨ་ནི་ད་ག་ནང་ད་ཆོས་ཕྱོགས་ཐོག་ལ་ཡིན་ན་ང་རང་ཚོ་གི་ད་ལྟ་སེམས་ཁམས་རིག་པའི་ཐོག་ལ་ཨ་ནི་ཚན་རིག་དང་མཉམ་པོ་ཡ་འགྲོ་ཐུབ་ཡས་ཀྱི་མཐུན་རྐྱེན་སྦྱར་ནས་རེད་བ། ཨ་ནི་དེ་ནས་ནི་མང་ཅིག་ང་རང་ཚོ་གི་ཚན་རིག་མཉམ་པོ་ལ་ཡ་ཨ་ནི་མཐུན་ཡ་དང་ད་དཔལ་འབྱོར་ཡོད་ན་དེ་འདྲས་ཀྱི་མང་པོ་ཅིག་ལས་གཞི་རྒྱ་ཆེན་པོ་ཅིག་བྱེད་ཡ་ད་རང་ཁ་རང་གསོ་ཡོད་མ་རེད་ང་ཚོ། དེ་རེད་བ། ད་རྒྱ་ནག་ལ་ང་རང་ཚོ་གི་ད་ལྟའི་གནས་སྐབས་དེ་ལ་རེད་བ། རྒྱ་ནག་ག་བ་སླེབས་ཡོད་རེད། འཛམ་བུ་གླིང་གི་ནང་ལ་རེད་བ། རྒྱ་ནག་ག་བ་སླེབས་ཡོད་རེད་ད་ལྟ། རྒྱ་ནག་གི་ལོ་50་གི་རེད་བ། ལོ་50་བར་དུ་གི་རེད་བ། ནང་ལོགས་ལ་ཡ་ག་རེ་ག་རེ་བྱེད་ཀྱི་ཡིན། ད་དུང་འདི་གི་སྒང་ལ་ག་རེ་འགྲོ་གི་ཡོད་མེད་ཁོང་ཚོ་གི་འཆར་གཞི་བཟོས་བཞག་རེད། ད་ད་ལྟ་འཛམ་བུ་གླིང་འདི་གི་ནང་རྒྱ་ནག་གི་རེད་བ། མ་འོངས་པ་ལོ་50་གི་ནང་ལ་ཧའི་ཌྲོ་པྲོ་ཇེཀ་དེ་རེད་བ། ཆུ་གློག་དེ་རེད་བ། ད་མ་འོངས་པ་ལ་གློག་ལས་ཀྱི་ལས་ཀ་རྐྱང་རྐྱང་ཆགས་བསྡད་ཡོད་རེད་ད། མིས་བཟོས་རིག་ནུས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། AI ཊེག་ནོ་ལོ་ཇི་ཆགས་ཡོང་དུས་སྒང་ལ་ཚང་མ་གློག་གི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་གློག་འདི་ཁོང་ཚོ་གི་ཆུ་ཚོད་གཅིག་ལ་གཅིག་ཆེ་ཡ་དེ་འདྲ་བརྒྱབ་ནས་ད་ད་ལྟ་Three Gorges Dam གི་ལྷག་རྒྱག་གི་འདུག་བ་ད་ལྟ། ད་འཛམ་བུ་གླིང་གི་ནང་ཆུ་མཛོད་མེད་པ་ཅིག་འཛམ་བུ་གླིང་གི་ནང་རྒྱལ་ཁབ་ནང་མེད་པ་གི་གྲངས་མང་ཅིག་རྒྱ་ནག་ལ་ཆགས་བསྡད་ཡོད། རྒྱ་ནག་གི་དཔལ་འབྱོར་གྱི་ལྟ་ན་ད་ས་དང་གནམ་ཁྱད་པར་འགྲོ་ཚར་ལུང་པ་གཞན་པ་གི། རྒྱ་ནག་གི་མཚོ་གླིང་ད་ལྟ་South China Sea ཟེར་ས་དེ་མཚོ་དེ་སུ་གང་གི་མ་རེད། རྒྱ་ནག་དེ་ཡོད་རེད། འདིའི་འོག་ལ་ཝེད་ནམ་ཡོད་འདིའི་འོག་ལ། དེ་ནས་འདིའི་ཕྱོགས་ལ་མ་ལེ་ཤི་ཡ་ཡོད་རེད། དེ་ནས་ཨིན་ཌོ་ནེ་ཤི་ཡ་འདུག་བྱས་མཚོ་འདི་གི་དཀྱིལ་ལ་འདུག་བྱས་བསྐོར་ཏེ་ཡོད་རེད་ད། ཨ་ནི་རྒྱ་ནག་གི་ཚུར་ཕྱོགས་ལ་ཐའེ་ཝན། ད་འདི་མཚོ་གླིང་འདི། འདི་ལ་ཡ་South China Sea ལབ་ཀྱི་ཡོད་རེད་བ། ད་ཁོ་ཚོ་སྔ་ཕྱི་བར་ལ་ད་ལྟ་བར་དུ་ཁོ་རང་ཚོ་གི་ཡིན་ཤས་ཆེ་ད་མངའ་འོག་བསྡུ་ཡས་ཀྱི་ད་ལྟ་བར་དུ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བསྡད་ཡོད་རེད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ཁོ་ཚོ་འདི་གི་ནང་ལ་ཡ་རི་སོར་སི་ཡོད་རེད། འདིའི་ནང་ལ་རྡོ་སྣུམ་ཡོད་རེད། ཉ་ཡོད་རེད། ཁ་ལག་ཟ་ཡ་ལ་རེད་བ། ད་ག་ནང་ད་འདི་ནས་ནི་ད་མཚོ་ལམ་ཡོད་རེད། ཚོང་རྒྱག་ས་གི་ལམ་ཁ་བྱས། དམག་རྒྱག་པ་ཡིན་ན་རྒྱལ་ཁབ་འདི་ཚང་མ་ལོག་བཟོས་བཞག་གི་རེད། ད་ག་ནང་ད་རྒྱ་གར་བྷ་ཕར་ཛོན་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ཁོང་ཚོའི་གི་ལུང་པ་ཚང་མ་མངའ་འོག་བསྡུ་བའི་གི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། ཨེ་ཤི་ཡའི་གི་ནང་ལ་ཟུར་ཆ་གཅིག་དེ་འདྲའི་གི་འཆར་གཞི་བཏོན་བསྡད་མཁན་དེ་འདྲའི་གཅིག་ལ་ཡ། ང་ཚོའི་གི་ད་དབུ་མ་དང་རང་བཙན་བར་དུ་རྐྱང་རྐྱང་ནང་ལོགས་ཁོ་རང་ལ་རྐང་པ་འཐེན་རེས་རྩེད། ནེམ་རེས་རྩེད། བསད་རེས་རྩེད་བསྡད་ན་ད་ག་རེ་རག་གི་རེད་ད། ད་ང་ཚོ་ག་རེ་ཡོད་མ་རེད། ག་རེ་ཚང་གི་ཡོད་མ་རེད། ཀླད་པའི་གི་ནང་ལ་དེ་ཚོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན། ད་སོ་སོ་ལྟ་བ་ལངས་ཕྱོགས་ཏིས་མ་མཐུན་ནས་ཡ་ད་ཅིག་ག་ལབ་དགོས་རེད་ད། ཆོལ་ཁ་ཆོས་ལུགས་སྒང་ལ་ཕྱོགས་ཞེན་གྱི་འཐེན་རིགས་བྱས་འདུག་བསམ་བློ་མ་ཅིག་ད་འདི་ཏིས་ཅིག་མ་བསམ་བློ་བཏང་བ་ཡིན་ན། ཆོལ་ཁ་ཆོས་ལུགས་ཟེར་དེ་དབྱེ་བ་ཕྱེ་ཁོ་རང་ལྷག་ཁོ་རང་ཡོད་མ་རེད། སོ་སོ་གི་ནང་མི་གི་ནང་ལ་མདོ་དབུས་ཁམས་གསུམ་གི་ནང་མི་ཡོད་རེད་ད། ཆོལ་ཁ་ག་འདྲ་དབྱེ་བ་ཕྱེ་དགོས་རེད། ད་འདོད་ང་ཁ་ཤས་མཐོང་གི་འདུག་ང་ཧོན་མཐོང་གི་འདུག་སྐད་འཕྲིན་ནང་ལ་མི་རྒན་པ་རེད་ཤག་དེ། ད་ཁམས་པ་ལབ་ན་ལྟོ་རེ་འདུག་ཟེར་ཅིག་ཡིན། དབུས་གཙང་ལབ་ན་ཡང་ལྟོ་རེ་འདུག་ཟེར་ཅིག་ཡིན། ཨ་མདོ་ལབ་ན་ཡང་ལྟོ་རེ་འདུག་ཟེར་ཅིག་ཡིན། དེ་འདྲའི་ཁ་ཤས་ཅིག་སེམས་ཀྱི་ནང་ལ་དེ་གིས་ཀྱི་ན་ཟུག་ཡོད་དེ་རྒྱུ་དེ་ཚོ་གི་ཀླད་པ་དེ་ག་འདྲའི་འདྲ་ཅིག་ཡོད་ན། ད་ནང་ལོགས་ལྟ་ན་དེ་གིས་ཀྱི་ཀླད་པ་ཚ་བོ་དེ་འདྲའི་བསམ་བློ་བཏང་མ་ཤེས་མཁན་དེ་གིས་ཅིག་ག་འདྲ་ཡོད་ན་བསམ་ཡས་ཅིག་ད་ང་ཚོ་སྤྱི་ཚོགས་ཀྱི་བོད་པ་ལབ་ཡས་དེ་བོད་རིགས་སྤུན་ཟླ་ལབ་ཡས་ཕར་བཞག་གཞུག་མ་བོད་པ་གཅིག་གིས་གཅིག་ཐུག་དུས་མིག་ལོག་ལྟ་ཡས་དེ་འདྲ་ཆགས་ཡས་ཀྱི་མ་འོངས་པ་ལ་དེ་འདྲ་ཆགས་མ་སྲིད་པ་རེད་མི་འདུག་སྤྱི་ཚོགས་ཀྱི་བྱེད་སྟངས་ལྟ་ན། ང་ཚོ་དམིགས་བསལ་གྱི་མི་རིགས་རྒན་པའི་ནང་ཤུགས་ཆེ་དང་མི་རིགས་གཞོན་པ་དེ་ཚོ་འདི་ག་ཁྱད་པར་ཡོད་མ་རེད། རོ། འདི་འདྲའི་ཆོལ་ཁའི་ཐོག་ལ་ཡ་འཐེན་འཁྱེར་བྱེད་ཡ་དང་ཨ་ནི་ཞེན་ཁོག་བྱེད་ཡ་དེ་འདི་ཡོད་མ་རེད། རོ། ད་ཆོལ་ཁ་ཞེན་ཁོག་ཡག་ག་དེ་ནང་བྱེད་ཡ་དེ་གལ་ཆེན་པོ་རེད། ང་རང་ཚོའི་སྐྱིད་སྡུག་ཟེར་ཡ་དེ་དགོས་ཀྱི་ཡོད་རེད། ཅིག་དཀའ་ངལ་འཕྲད་དུས་སྐབས་ལ་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་དེ་ཚོ་ཏན་ཏན་དགོས་ཀྱི་ཡོད་རེད། དེ་ཡིན་ནའི་དེ་བེད་སྤྱོད་བཟང་ང་ལ་བཏང་ཡ་ཅིག་བྱས་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲའི་ཅིག་ངས་ཀྱིས་ད་ད་རིང་རྣམ་པ་ཚོ་ལ་ཚོར་བ་ག་རེ་སླེབས་སོང་ལབ་ན། སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་ཡ་སླེབས་པའི་སྔོན་ལ་ཡ་མི་མང་པོ་ཅིག་ཧ་ལམ་མ་སོང་ན་གཅིག་གིས་གཅིག་ལ་དགྲ་ཡིན་པ་འདྲ་བོ་ཅིག་ང་ཚོས་ཀྱི་སུས་ཀྱི་པོ་ཊེན་ཤལ་འདུག་ནུས་པ་སུ་འདུག་འོ་འདི་འདྲས་ལ་ཡ་ད་ཅིག་ང་རང་ཚོ་གི་རྒྱལ་ཁབ་ལ་བསམ་བློ་བཏང་ནས་རོ། ང་ཚོ་གི་མ་འོངས་པ་ལ་ཡ་ད་སྤྱི་ཚོགས་འདི་ག་འདྲས་ཅིག་ཆགས་ས་རེད་ལབ་ནས་ཡག་ག་ཅིག་ཆགས་ཡ་སྒང་ལ་བསམ་བློ་བཏང་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་བླུག་རོགས་བྱེད་རོགས། ད་འདི་ནང་ལ་སྤྱི་འཐུས་ཁ་ཤས་སོ་སོའི་གི་སྤྱི་འཐུས་འོས་མི་དངོས་གནས་ཁོ་རང་གད་སྐུ་ཅིག་མ་ཤེས་མཁན་དེ་འདྲས་ཐོན་ཡོང་གི་འདུག་ངོ་ཚ་ཡ་རོགས། ད་འགྲོ་སྟངས་འགྲོ་ལུགས་ན་བོད་ཡིག་ཤེས་ཀྱི་ཡོད་མ་རེད། ཨིན་ཇི་ཡག་པོ་ཤེས་ཀྱི་ཡོད་མ་རེད། ད་སྤྱི་འཐུས་ག་འདྲས་ལངས་ཀྱི་ལབ་དགོས་རེད་ད། ན་སྐད་ཆ་བཤད་སྟངས་ཤེས་ཀྱི་ཡོད་མ་རེད། དེ་འདྲའི་འདུག་བ། ང་ཚོ་སྤྱི་འཐུས་ལངས་མཁན་ཞེད་སྣང་རེད་ད། དཀོན་མཆོག་གསུམ། ང་ཚོ་སྤྱི་ཚོགས་ག་པར་སླེབས་རེད་ད། མཐའ་སྡོམ་འདི་ལ་རྣམ་པ་ཚོ་ལ་ཞུ་ཡས་ད་དཔེ་མང་པོ་ཡོད་ནས། ད་ང་རང་ཚོ་གི་ནང་པ་སངས་རྒྱས་ཆོས་ཁས་ལེན་མཁན་ཅིག་ཡིན་ཟེར་གོ་རོ། ཨ་ནི་ང་ཚོའི་གི་གཙོ་བོ་ཆོས་འདི་ག་རེ། འདི་རེད་བ། སེམས་འདི། སེམས་ཟེར་ཡ་འདི་གི་བཟོ་གི་ཡོད་རེད་ད། ཚང་མ་ང་ཚོར་ཡ། སེམས་ཟེར་མཁན་འདི་གི་ཕར་ཕྱོགས་འདི་ལ་ཡ་བཀོད་སྒྲིག་བྱེད་ཡ་ཚང་མ་བྱེད་ཀྱི་ཡོད་རེད་ད། བྱས་ཙང་ང་ཚོའི་གི་སེམས་འདི་ད། ང་ཚོའི་གི་སེམས་ཁམས་རིག་པའི་ཐོག་ནས་ད་འཛམ་བུ་གླིང་གི་ནང་ང་ཚོ་གི་ལྷག་ཡོད་མ་རེད་ཟེར་གྱི་ཡོད་རེད་ད། སེམས་ཀྱི་ནང་ནས་དཔྱད་པ་བྱེད་སྟངས་དང་ནུས་པ་དང་ལྡན་པའི་གི་ང་ཚོ་རྣམ་དཔྱོད་དང་མཁས་པ་ང་ཚོ་ལྷག་མེད་ཟེར་གྱི་ཡོད་རེད། བོད་པ། ནང་པ་ཆོས་འདི། ནང་པ་ཆོས་ལག་ལེན་བསྟར་མཁན་ཁས་ལེན་བྱེད་མཁན་ཨ་ནི་དེའི་གི་ལག་བསྟར་བྱེད་བསྡད་མཁན་གྱི་ད་མ་ཤེས་པ་ཡིན་ན། ད་ང་ཚོའི་གནས་སྟངས་ག་འདྲས་ཅིག་རེད་ད། ག་རེ་གི་ནང་པ་ཆོས་རེད་ད། དགེ་སྡིག་གི་དབྱེ་བ་དཔྱད་མ་ཤེས་མཁན། རོ། དེ་འདྲས་ཅིག་ལ་ང་ཚོ་ད་ནང་པ་ལབ་ན་ངོ་ཚ་ཡ་རེད་གཞུག་མ། རོ། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་རོ། ངས་ཀྱི་འབོད་སྐུལ་ཞུ་ཡ་འདི་ག་རེ་ཡིན་ལབ་ན། ཁྱེད་རང་ཚོ་འོས་ཤོག་སོ་སོ་སོ་ལ་རེ་རེ་ཐོབ་ཐང་ཡོད་རྒྱུ་འདི། ཨ་ནི་རྒྱལ་ཁབ་ལ་ཕན་ཐོགས་ས་རེད་མ་རེད་འདི་མ་ལྟ་བ་ཡིན་ན། ཁྱེད་རང་ཚོ་སོ་སོའི་གི་ལྟ་བ་ལངས་ཕྱོགས་དགའ་མ་དགའ་ཐོག་ལ་མི་གི་ནུས་པ་འདི་ལ་མ་ལྟ་བ་བྱས། རྒྱལ་ཁབ་ཕུང་ཡ་ཡིན་པ་ཡིན་ན། ཨ་ནི་སོ་སོ་ལ་སྡིག་པ། གལ་སྲིད་ནང་པ་ཆོས་ཁས་ལེན་མཁན་ན་སྡིག་པ་དང་ཉེས་པ་ཆེན་པོ་ཞུགས་ཡོད་རེད་ད། སྡིག་པ་དེ་ཁྱོད་རང་ད་ལྟ་མཐོང་གི་མ་རེད། ཡིན་ན་སོ་སོའི་གི་ལམ་གི་མདུན་ལམ་ནང་ལ་ཡ་ག་ལེ་ག་ལེ་སླེབས་ཡོང་གི་རེད་རོ། མི་ཚེ་འདི་ལ་ཡ་ད་སོ་སོ་ལ་ཡ་ཨ་ནི་ བྱ་བ་ལམ་འགྲོ་མ་ཡོང་བ་དང་རྐྱེན་ངན་བར་ཆད་རྐྱང་རྐྱང་ཡོང་བསྡད་པ་དེ་ཚོ་ཚང་མ་རྣམ་སྨིན་དེ་ག་རེ་རེད་ལབ་ན། སོ་སོའི་གི་སེམས་དེ་ཨ་ནི་ཡག་པོ་མེད་ཙང་གི་ཨ་ནི་རྣམ་སྨིན་འདི་སླེབས་ཀྱི་ཡོད་རེད། རྒྱལ་ཁབ་ལ་ཡ་ཨ་ནི་ཞེན་ཁོག་ཤ་ཞེན་མེད་ཙང་གི་འདི་སླེབས་ཀྱི་ཡོད་རེད། ང་ཚོའི་གི་འོས་ཤོག་འདི་ཨ་ནི་ག་འདྲས་ཅིག་ན་ད་མི་ནུས་པ་ཡོད་ཡོད་ཅིག་ལ་འོས་ཤོག་བླུག་རོགས་བྱས། ལྟ་བ་ལངས་ཕྱོགས་ལ་མ་ལྟ། གནས་སྐབས་རིང་ལྟ་བ་ལངས་ཕྱོགས་ཅིག་མ་མཐུན་པ་ཡིན་ན་གས་ཁོ་ལ་ཡ་ཨ་ནི་མིའི་གི་ཁ་ཕྱོགས་ཀྱི་ཐོག་ནས་འགྱུར་བ་ཐེབས་འགྲོ་གི་རེད་མ་གཏོགས་སོ་སོ་གིས་བཟོ་ཐུབ་ཡ་ཡོད་མ་རེད། མིའི་ཁ་ཕྱོགས་ཀྱི་ཐོག་ནས་འགྱུར་བ་ཐེབས་འགྲོ་གི་རེད་རོ། འོ་དེ་འདྲས་ཡིན་དུས་གང་ལ་རྣམ་པ་ཚོ་ཚང་མ་ལ་ཡ་མཐའ་སྡོམ་འདི་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ཚང་མ་བོད་རིགས་སྤུན་ཟླ་གཅིག་མདོ་དབུས་ཁམས་གསུམ་ནས་ཡིན་མགྱོགས་ཀྱི་ནང་མི་གཅིག་གི་ཨ་ནི་མི་རྒྱུད་ཅིག་ཆགས་ཡོད་དུས་གང་ལ་བྱམས་སྙིང་རྗེ་ཁས་ལེན་མཁན་ཅིག་ཡིན་དུས་གང་ལ་འདི་ཚོ་ཐོག་ལ་ད་རིང་འདི་ལ་ཡ་བཞག་བྱས་བསམ་བློ་རྒྱ་ཆེན་པོ་བཏང་ནས་འོས་ཤོག་འདི་སུ་ལ་བླུག་དགོས་ཀྱི་འདུག་སྲིད་སྤྱི་གཉིས་ལ་ཡ་སུ་ལ་བླུག་དགོས་ཀྱི་འདུག་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ལ་ཡ་ངས་ཀྱི་ད་རིང་འདི་རྣམ་པ་ཚོ་ལ་སེམས་འགུལ་ད་མ་སོང་ན་ངས་ཀྱི་རེ་སྐུལ་ཅིག་ཞུ་གི་ཡོད། ཨ་ནི་ཚང་མར་ཚེ་རིང་ལོ་བརྒྱ་ཞུ་ཡིན།